ཚང་མ་ལ་བཀྲ་ཤིས་བདེ་ལེགས། And welcome back to my channel. ཨ་ནི་ད་ཕལ་ཆེར་ངའི་བེག་གྷ་རའུན་ཌི་ལྟ་ནས་ཧ་གོ་གི་རེད། ང་ཀལ་གྷ་རི་སླེབས་ཚར་ཡིན་པ་ཡ། ཁ་ཅིག་ལ་ན་བི་ཌི་ཡོ་མང་ཆེ་ནང་ང་སྐད་བཤད་དུས་དེ་རང་བསྡད་ཀྱི་ཡོད། འདི་ལའིཊ་ནིང་འདི་ཏིས་ཅིག་གཙང་མ་ཡག་པོ་ཐིག་རེ་ཡོང་ཕྱིན་ཡོད། དེ་རང་བསྡད་ནས་སྐད་བཤད་ཀྱི་ཡོད་ཡ། ད་ད་རིང་གི་ཅིག་བརྙན་ཐུང་འདི་ལབ་ན་ད་འདི་རེད། བརྙན་ཐུང་འདི་ག་རེ་སྐོར་རེད་ལབ་ན། ད་ཁ་སང་བདུན་ཕྲག་གཉིས་རིང་ལ་ཨ་རི་འཆམ་ག་འགྲོ་ནི་ལཱསི་ཉི་མ་ཁ་ཤས་ལྷག་རྒྱུ་བྱུང་མ་རེད། འོན་ཏེ་ནང་ལ་ད་ང་ཚོའི་ད་གང་ག་འགྲོ་བྱེད་རྒྱུ་རུ་མི་འདུག་ད་ཞུ་ཞུ་བྱེད་རྒྱུ་རུ་ཁེལ་མི་འདུག་ཡ། མང་ཆེ་བོ་ཟ་རང་བསྡད་རྒྱུ་རུ་རེད་ཤག་ཡ། ཟ་ག་འགྲོ་རྒྱུ་རུ་མང་ཆེ་རེད་ཤག་ཡིན་ཡ། ད་ལཱསི་གཟའ་ལྷག་པ་དེ་ང་ཕ་གིའི་ཨ་རི་ལ་སྒོར་གཞས་འགྲོ་ཞིག་འགྲོ་ནི། ངས་ཨ་རི་གི་སྒོར་གཞས་དེ་ངས་བརྙན་ཐུང་ཐུང་ཐུང་འགྲོ་ཅིག་བཟོ་ཅིག་ངས་ཁྱོད་ཚོ་ལ་སྟོན་དགོས་བསམ་ས། ཡིན་ནའི་ཡང་འོ་འདི་བྱུང་མ་སོང་། ད་འདི་ག་ཅིག་བྱུང་མེད། ད་རི་ཛན་འདི་ད་ཁྱོད་ཚོ་ཧ་གོ་ར་བ་ལ་ཡ། འོན་ཀྱང་ད་སྒོར་གཞས་དེ་ག་ཅིག་བརྙན་ཐུང་དེ་བཟོས་ར་མ་སོང་། ཨ་ནི་ད་ཉི་མ་ཁ་ཤས་ལྷག་རྒྱུ་དེ་ལ་ནི་ག་རེ་ག་རེ་བྱས་མེད་དེ་ནི་ངས་ཁྱོད་ཚོ་ལ་ད་ག་སེ་མདོར་བསྡུས་མདོར་བསྡུས་ཤིག་སྟོན་ན་འགྲོ་དྲན་ས། ང་ཚོ་ཀལ་གྷ་རི་ལ་ད་ལྟ་གཟའ་ལྷག་པ་དགོང་དག་ཆུ་ཚོད་9་པ་ལ་འབྱོར་སོང་ནང་ལ་ཡ། ཆུ་ཚོད་8་ཆ་གནམ་གྲུ་ལེན་བྱས་སོང་། ཨ་ནི་ང་ཚོ་ཅོ་ཅོ་ཕོན་དང་ཅོ་ཅོ་ལེན་ག་ཤོག་ལབ་ལ། ཨ་ནི་ཅོ་ཅོ་ལེན་ག་སླེབས་ས། ཅོ་ནོར་བཟང་ལེན་ག་སླེབས་ས་ར། ཨ་ནི་ཆུ་ཚོད་9་པ་འདྲ་བོ་ཅིག་ལ་ནང་འབྱོར་ཡིན་ཟེར་ཡ། འདི་ནེགསི་ཉི་མ་ཐར་སི་ཌེ་དེ་ལ་ནི་ད་ནང་དེ་ཚོ་ཡང་སེ་ཊལ་ཌའུན་བཟོ་དགོས་ར། ད་ཡང་ཉི་མ་ཧབ་ཏ་གཉིས་སླེབས་མི་དེ་ཚོ་མ་ཡང་ནང་ཐལ་ལ་འཁོར་རྒྱུ་ག་རེ་ཡིན་ན་རེད། ནང་པུ་ར་གཙང་མ་བཟོས། སོ་སོ་ཅ་ལག་ཁྱེར་སླེབས་ཡོད་ཚོ་པུ་ར་མར་དབྱེ་བ་བཅད་གཙང་མ་བྱས་ནི་ཡ། ཐར་སི་ཌེ་ཨེ་འདྲ་ཨེ་འདྲ་རོ་བཞིན་རྫོགས་སོང་ཡ། ཨ་ནི་གཟའ་ཕུར་བུ་ད་ཨེ་འདྲ་རོ་རྫོགས་སོང་། ནང་དེ་སྡུག་བཟོ་རོ་རྒྱབ་འགྲོ་གཙང་མ་རོ་བཟོས་རོ་བཞིན་རྫོགས་སོང་ར། ཨ་ནི་གཟའ་པ་སངས་ད་རིང་ཡར་ལངས་དུས་ཙམ་པ་ལ་ནི་ཏིས་ཅིག་གཟུགས་པོ་ཏིས་ཉོབ་ཏོ་རོ་ཚོར་བ་རོ་སླེབས། ད་ཡིན་ད་སྤུ་གུ་ཡང་ཉོབ་ཏོ་རུ་ཤི་ཡ། སྤུ་གུ་ཡང་ནམ་རྒྱུན་ཡར་ལངས་པ་དང་གཅིག་ཡོར་རྒྱུག་ཤང་ལེན་གཅིག་ཨེག་ཊིབ་ཡོད་ར་ཅེས་མི་འདུག་ས་ལ་ཉལ་ཡར་ལངས་ཉལ་ཁྲི་ལ་ཉལ་དྲན་བསྡད་འདུག་ཡ། མོ་ཁ་ལག་འགྲོ་ཤི་ཏེ་ཏིས་ཅིག་མོ་རྩེད་མོ་རུ་རྩེ་འགྲོ་འགྲོ་ཕྱི་རྩེད་མོ་རུ་རྩེ་ལཱསི་ལ་མོ་ནེབ་ཊའིམ་སླེབས་དུས་ཙམ་པ་ནི་ངས་མོ་ལ་ནེབ་སྤྲད་ཤག་མ་ནེབ་སྤྲད་དུས་ཙམ་པ་ང་རང་ཡང་མཉམ་དུ་ཉལ་བསྡད་པ་ནི་ཆུ་དང་པོ་ཕྱེད་ཀ་འགྲོ་ལ་ཡར་ལངས། ལངས་བྱས་ནི་མོ་ཨེག་ཊིབ་ཆགས་ཚེ་ཤི་མོ་ངས་ནི་གཉིད་ཏིས་ཅིག་ཡོད་ལ་མེད་ལ་འགྲོ་ཚོད་ལ་མ་ཚོད་ལ་འགྲོ་ཞིག་ལངས་ཡིན་ས་ར་ཞོགས་ཀས། ཨ་ནི་མོ་ཨེག་ཊིབ་ཆགས་མོ་ཅིག་རྒྱུག་ཤང་ལས་མོ་ལ་ཆུ་རུ་སྤྲད། ཆུ་ཡོད་ཆུ་ནི་ཧ་ཡང་འགྲོ་ནང་ཆུ་སྤྲད་ཤེས་ཡོད་ངས་ཆུ། ཨ་ནི་འདི་ནང་ཁོ་མོ་བོར་འགྲོ་བཏང་རྩེད་མོ་ཡོད་ཡག་པོ་མགོ་འཐོམ་གི་ཆུ་འདི་ལ་རྩེད་མོ་ཡོད་ཚིག་རེད། ཨ་ནི་འདི་ཤུ་རུ་ང་གཙང་མ་འགྲོ་བཟོས་ཡོད་ཆེ་རེད་མ། ཨ་ནི་འདི་ང་ལ་དྲན་ཞིག་ཡོད། ཝེ་ཀིའུམ་ང་ཚོ་ནང་ང་ཅིག་ཝེ་ཀིའུམ་འདི་བསགས་ཡག་པོ་བྱེད་མི་འདུག་ཐལ་ལ་འཛུལ་ཡ་ཅིག་སྐྱིད་མི་འདུག་ཡ། ལྟ་དགོས་འདུག་ག་རེ་ཆགས་འདུག་ལབ་ནས། ཨ་ལ་ཡུ་ཊུབ་སྔོག་ཡིན་པ། ཡུ་ཊུབ་སྔོག་ཝེ་ཀིའུམ་མིང་བྲིས་ག་འདྲས་གཙང་མ་བཟོ་དགོས་འདུག་ལབ་ནས་ཡ། ཨ་ནི་ག་ནས་ག་ནས་སྔོག་ག་འདྲས་ག་འདྲས་སྔོག་མེད་པོར་སྟོན་གྱི་འདུག་ཡ། ཨིན་སི་ཊྲག་ཤན་ཡ། ཨ་ནི་འོ་འདི་ལྟ་བྱས་ཝེ་ཀིའུམ་པོ་ར་ཁ་སྔོག་ཆུ་ནང་བཀྲུས་པོ་ར་བཞིན་གཙང་ཏྲི་བཟོས་བྱས་ཡོད་ཝེ་ཀིའུམ་ཡོ། འདི་ནེགསི་ལ་དགེ་ལས་རུ་སླེབས་ས་ར། དགེ་ལས་ཆུ་ཚོད་5་པ་རུ་སླེབས་ས། ཨ་ནི་སླེབས་ཚར་རྗེས་ལ་ད་ང་དགོང་དག་ཁ་ལག་བཟོ་དགོས་བསམ་ས་ཡང་ག་རེ་མོག་མོག་ཟ་ཡས་དྲུང་ཀྲེབ་བྱེད་ནི་ཡོ། ཨ་ནི་ངས་ལབ་པ་དགེ་ལས་ད་སྤུ་གུ་ལྟ་ང་མོག་མོག་བཟོས་ཡིན་ལབ་པ། ཧ་ཅང་མོག་མོག་ང་བཟོས་དུས་ཙམ་འགོར་གི་ད་མི་གཅིག་ཡིན་ན་ཡང་ཏིས་འགོར་གི་ད་ཡ། ཡ་ཕྱིན་མ་ཅིག་ཆུ་ཚོད་8་དང་ཕྱེད་ཀ་ལ་ནི་མོག་མོག་ཚོ་པུ་ར་པྲེབ་ཆ་ནི་ཁ་ལག་ཟ། ཨ་ནི་འདི་ག་ལ་དེ་བཙོག་པ་ཚོ་པུ་ར་ད་རིང་ངས་བཀྲུས་ཤེས་མ། ནམ་རྒྱུན་ན་དགེ་ལས་བཀྲུ་གོ་ར་ཡ། ད་རིང་ངས་བཀྲུས་ཀའུན་ཊར་པུ་ར་ཕྱིས་ད་བཏང་སིང་པུ་ར་དར་པུ་ར་བྱིན་གཙང་དེ་རེ་བཟོས་པ། ད་འོ་འདི་མཇུག་ལ་ང་དྲན་ས་འོ་བི་ལོག་ཅིག་དེ་ག་ཡ་བླུག་རྒྱུ་ཡིན་རུང་འདི་བརྙན་ཐུང་ཅིག་བླུག་རྒྱུ་ཡིན་ལ་ནི་ད་རིང་བླུག་གོ་འགྲོ་དྲན་སི་ཡོ། ཝེ་ཀིའུམ་དེ། དུས་ཚང་མ་དེ་གཙང་མ་བཟོས་ཤག་ཝེ་ཀིའུམ་དེ་ཚོ་དེ། གཙང་མ་ཕྱི་ཐག་བཏང་གཙང་མ་བཟོས་མདུན་པུ་ར་བརྐོ་ཡིན་པ། པུ་ར་བརྐོ་ཡིན་པ་དེ་ཚོ་པུ་ར། དེ་ནང་ལོགས་པུ་ར་བཀྲུས་ར་དེ་ཁོ་ཚོ་འདིར་བཞག་ཕིལ་ཊར། ཕིལ་ཊར་དེ་ཚོ་པུ་ར་བཀྲུས་སྐམ་བཞག་ཡ། ཝེ་ཀིའུམ་པུ་ར་འདི་བཀྲུས་བཞག་ཡ། ང་ཚོ་ཝེ་ཀིའུམ་འདི་རེད། འདི་གང་པུ་ར་བརྐོ་བ་བྷ་ར་ཤི་ཚོ་པུ་ར་ཕྱི་ཐག་བཏང་བྱིན་ཡ། ད་ད་ལྟ་འདི་བཞིན་བཱཐ་ཊབ་ནང་སྐམ་བཞག་ཡ། སང་ཉིན་སྐམ་ན་མ་ཡ་དུས་མེད། ཡང་གཞན་པ་མ་སྐམ་བྱས་བྱེད་ག་ཕྱིན་ན། ཡང་ཤོག་དྲིལ་དང་ཨི་ལེག་ཊྲིག་གློག་ར་གློག་དང་ཆུ། ཀལ་གྷ་རི་གཟའ་ལྷག་པ་དགོང་དག་འབྱོར་ནས་ཕྱིན་ནས་ར། འདི་ནེགསི་ཉི་མ་གཉིས་དེ་ད་འདི་འགྲོ་ཕྱིན་ནས་རྫོགས་སོང་ར། ད་སང་ཉིན་སེ་ཊར་ཌེ་སན་ཌེ back to work ད་ལས་ཀ་འགོ་བཙུགས་ཀྱི་ཡོད་ར། འོ་འདི་བྱས་ད་སྐད་ཆ་མང་མོ་ཡ་བྱས་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གྱིས་ལས་བྱ། ཨ་རི་ལ་ག་རེ་ག་རེ་བྱེད་འདོད་ནི་འདི་བ་ལ་བསྟན་གི་བསྟན་གི་བྱེད་གོ། ཧོལ་ཕུཌ་འགྲོ་ཡིན་ང་ཚོ། ཧོལ་ཕུཌ་འགྲོ་སྤུ་གུ་གི་ཟ་ཡ་འཐུང་ཡ་ཏིས་ཁ་ཤས། ཕུལ་ཀོ་བི་མ་རེད་པས་འདི། མེ་ཏོག་ག་འདྲ་སྙིང་རྗེ་མེ་ཏོག་ཝ། कुछ तो हुआ है, कुछ हो गया है। Freedom Tower. གོར་ཤེས་འགྲོ་གོ་གོར་ཤེས། ད་ཉང་ཞིག་གི་ཉི་ད། གི་ཉི་ཉང་ཤ་ལེན་གི་ཉི། ལུས་ཤི། དེ་རེད་ད་སྤུ་གུ་གང་འགྲོ་རེད་ད། ནམ་རྒྱུན་ཀལ་ཀི་གོར་ཤེས་ད་རྟག་པར་ལར་ཞིག་ལས་ཤི་ར་ད་རིང་དེ་ནིའུ་ཡོག་ལ་གོར་ཤེས་ཐང་ཤོས་ཞིམ་པོར་སླེབས་འདུག་སྐུ་དེ་ཁོང་ཚོ་དེའི་ཐང་དེ་འདུལ་ཐག་ཡོད་ས་རེད། ཨོ་ལྷག་དཀར་དེ་ཐང་ཤོས་ལས་ར་གྱོང་རོ་ཤི་ཀི་མི་གོར་སླེབས་འདུག་ད་འོ་སམ་སུ་ག་འདྲེ་འགྲོ་ཤི་ཀི་རེད་མི་འདེ་ད་སྤུ་གུ་ཙམ་ཟེར་སྤུ་གུ་ད་འདེ་རེད་ད། གོར་ཤེས་ཕློག་ཕྱི་ཚོ་ང་འགྲོ་ཡི་ར་མི་ལས་ཅེ་མི་འདུག་ལ། ཁ་ཅིག་གནམ་གཤིས་ཡོད་གྲང་མོ་འདུག་གྲང་མོ་in the sense རླུང་འུར་གྱི་འདུག་འདི་ག་ལ་ཁོང་ཚོ་གི་གོར་ཤེས་དེ་ཡ་དགུན་ཁ་འགྲོ་ཡིན་ན་ང་ཚོ་ཡ་ཀལ་ཀི་འགྲོ་ཡིན་ན་ཧོལ་འགྲོ་ན་ཐག་གི་ར། ཁོང་ཚོ་ཡིན་འདི་མི་འདུག་བས་པག་ལ་ཐལ་ཤི། སྤུ་གུ་ཁྲིད་ཡོད་ར། སྤུ་གུ་སྙིང་རྗེ། འཁྱག་ནས། ཆུ་གཅིག་ཕྱེད་ཀ་སྒོ་ཡིན་ད་ར་མི་འཛོམས་མི་འདུག་ད་འདི་ལོ་ལིན། དེ་ནི་ཡང་ལས་དེ་རམ་འདི་ལ་སྤུ་གུ་ཅིག་པླེ་གྷ་རའུན་ཌ་ཅིག་འདུག་འོན་དེ་ལ་ཨུ་རྒྱན་ཏི་རྩེད་མོ་རྩེ་ཅིག་ར། འོན་ཨུ་རྒྱན་ཏི་རྩེད་མོ་རྩེ་ཡང་མོ་སྒྲུང་མི་ལས། ཨན་ཛ་བར་ད་སི་ངུ་ནས་ཀྱང་ཁི་ལས་བ་གནམ་གཤིས་ཡོད་གྲང་མོ་གྲང་མོ་in the sense ཁོ་ཚོ་གནམ་གཤིས་གྲང་མོ་དེ་འདིར་ཤི། རླུང་རླུང་རླུང་། རླུང་ཡོད་ཤི་ན་ཚོ་གེད། ཏང་ཚོ་ལོ་དྲུག་གི་ནང་ལ། གོར་ཤེས་གཞན་པ་ཞུ་ཁྲག་ཚོ་ནང་ལོགས་བོད་ཟོན་ཆུ་གོར་གྱོན་འགྲོ་ག་བྱིན་ཡོད། ཇ་ཀེད་པིན་ད་ཞེ་ཁོ་ཁྲ་ཐོས་མར་ཤི། ལག་པ་ར་འཁྱགས། ནེག་སི་ལག་པ་ང་ནང་ལོགས་ཡ། སི་ལོ་ནོ་གོར་ཤེས་ཨེ་འདྲ་གྲང་མོ་འདུག་རླུང་གྲང་མོ་འདུག་ཀི་ད་དེ་སྙིང་རྗེ། ལག་ཤུབས་ཡོད་མ་ར་ལག་པ་འཁྱག་ལག་པ་རྡོ་རུ་ཆ་ནི། ནང་ལོགས་ལས་ནང་ལོགས་འགྲོ་དགོས། ནིའུ་ཡོག་ད་ནིའུ་ཡོག་རང་ལ་ཤུར་ཁ་ནིའུ་ཡོག་ནིའུ་ཡོག་ད་གོ་ད་ཡིན་ནས་ཧེབ་ནིང་ཡོད། ཀལ་ཀི་དེ་ནས་ད་ཚོད་དེ་གོམ་དུས་ཚོད་ད་ནག་ནོག་ཡོད་ཤེས་དེ་ག་འདྲས་འགྲོ་ཤི་ཏོག་ནོ་ཕློབ་བཏང་ས་དེ་ད་ནང་ལོགས་བོད་ཟོན་གྱི་པོར་གྱོན་འགྲོ་ཡིན་པ། བ་ཡོད་འཁྱག་སྐད་གྲང་མོ་ཡོད་ཤི་ནང་ཚོད། Too much cold. ངའི་ཕྱུ་པ་དེ་ཡོད། འདི་ལ་གྱོན་དགོས་བསམ་སོང་ད་ག་རེ་ལོ་གསར་ལ་གྱོན་དགོས་བསམ་སོང་སེབ་བྱས་བཞག་ཡིན་པ་ཁམས་ཆེན་ཕྱུ་པ་དེ། ད་པོ་ར་མཐོང་མི་འདུག་ཡ། ཝལ་ད་གང་ཡིན་མ་རེད་ཝལ་དེ་པླེན་རེད་ར། ཟུར་བོ་ར་དེ་ངའི་ཅོ་ཅོ་ཡི་ཚོང་བ་ནི་ཁྱི་ཡོང་པ་གང་ཚོ་ཚོ་ནི། ཀལ་ཀི་ལོ་གསར་ལ་གྱོན་དགོས་བསམ་སོང་ད་ར་ཡིན་ན་ཡང་ཀལ་ཀི་ལོ་གསར་ལ་བསྡད་ཡོད་མ་ར། འདིར་ཁྱི་ལས་ན་འདི་ལ་བེད་སྤྱོད་བྱུང་དགོས་བསམ་སོང་བེད་སྤྱོད་བྱུང་མ་སོང་། ཕྱུ་པ་རྫིག་པོ་རེད་ཡོ། ཕྱུ་པ་is very much རྫིག་པོ་ད་དུ་དེ། མེན་སྟོད་ཐུང་ཀ་ལར་འདི་ཡོད་ན་རྫིག་པོ་ཡོད་ཟེར་ཡ། ད་སྟོད་ཐུང་ཀ་ལར་མེད་འོང་བཞིན་ད་ག་ནང་ལོགས་དཀར་པོ་གྱོན་བཞག་ཡ། རྫིག་པོ་ད། མང་གི་ཁ་ཅིག་ཨོ་ཁེ། ཨེ་ལི་ཕེན་ཁ་ཅིག་ཀི་ཌག་ཁ་ཅིག་ཕིཤ་ག་འདྲ་འདུག་ཕིཤ། ཕིཤ་ཕིཤ་ཕིཤ། ཕིཤ་ཕིཤ་ཕིཤ་ཕིཤ། བ་ཊར་ཕ་ལའི། བ་ཊར་ཕ་ལའི། ཨེ་རོ་པི་ལེན། ཨེ་རོ་པི་ལེན། What else? ལ་པིང་། ལ་པིང་། ཆ་པི་ཅ། འབྱོར་མོ། འབྱོར་མོ། ཆེད་ལས་ཐུགས་སུ། ཇི་ལྟར་ཁོ་ཚོ་གིས་མགོ་འདི་ཤེས། ལྷག་པ་ཞིམ་པོ་ཞིམ་པོ་ལབ་སྟེ། ཨེམ་ཊི་ལས་ཤ་ལས་ཨེམ་ཊི་ཨེམ་ཊི། ནོ་ནོ་ནོ། མོ་ཤ་ཆུ་གེ་ནི་ཤ། ཨ་ཅག་ལགས་དེ་ཨ་ཅག་ལགས་ཨ་ཅག་ལགས། དེ་ཞིམ་དྲགས་ནི་ད། ག་རེ་ག་རེ་ནི་པི་ཛ་གི་རིམ་པ་དེ། ནང་ལ་པི་ཛ་ཞིམ་པོ་འདུག་རིམ་པ་དེ་ཟེར། ཨ་ལས། Okay, say cheese. ཨ་ཞིག་ལག་པ་ཅི་ན་ཞིག་ལག་པ་འདི་ཆུ་རེད། Cheese. གནམ་གྲུ་ཁ་གནམ་གྲུ། ཨོ་གི་གནམ་གྲུ་ཁ། Wow. སུས་ཉོས། Airplane སུས་ཉོས། ཇག་སེར་ཁ་སྐད་གྲགས་ཆེན་པོ་དེ་ལེ་ལེ་རེད་ལེ། འགྲོ། ཨོ་ཁེ་འགྲོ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 ་ཨ་མ་ལེ་འགྲོ། འགྲོ་འགྲོ་འགྲོ་ཨ་མ་ལེ། ད་མོ་ཕ་གི་མཐོང་ཞིག་ཕ་གི། རྒྱ་གར་ལས་ཀྱི་འགྲོ་དངོས་གནས་འདུག་དེ། འདི་ཉག་གོ་རེད་ཨ་མ་ཡ། ཧའི་ཀ་ཅི་ཀ་རག་ཊི་ཅིག་ཉོ་ནས་ནི་བ་ལ་ཝོག་ཅིག་འགྲོ་རེད་ཇག་སན་ཧའི། ཁོ་གི་ལེ་ཏིན་ད་ཀ་རག་ཊི་ཞིམ་པོ་དེ། རྒྱ་གར་ལས་ཀྱི་འགྲོ་དེ། ཨེ་ཤོ་ཨོ་ལ་སྟེ་གུ་མ་ཡིན་ས་ཌོ་ལར་ལྔ། འབྱུང་ག་པ་ཡལ། ལག་དུང་། ཨམ་ཅོག་ག་རེ་ཚང་མ་འདུག་དེ་སྐལ་གྱོན་ཡང་དང་། འབྱུང་ག་མཛེས་ཡག་པོ་འདུག་ད། རྒྱ་གར་ཚོང་བ་ད་ཨ་མ་ཕྲོ་ཛན་ཨིཌ་ལི་བིན་ན་ར་ཡི་འདུག་ཚའོ་པེ། ཧར་དོ། མ་ས་ལ། MDH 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 ཤང་ཆེ། MDH ག་ཅིག་སྙེ་མ་སྙེ་མ་ཆབ་བྲག་ག་ཞེས་ཤིང་གི་ཡ་དྲན་པ་བྱེད་ཤི། མ་ས་ལ་ཨེ་ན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 ེ་ལ་ཅིག་ལ་འགྲོ་ཤར། ད་དེ་ངའི་ཚུགས་དེར། ཡ་ཡུ་པག་ལ་ཆ་ཤི་དཀོན་མཆོག་གསུམ་པག་ལ། ཨ་མ་པག་ལ། ག་འགྲོ་ཡ་ད་ག་འགྲོ་ཡ་དེ་དེ་ནས་ཡ་ག་འགྲོ་ཡ། ཚོང་པ་དེ་ལ་ཨེ་ཝར་ཌི་སྤྲད་དགོས་འདུག་ལེ། ག་འདྲ་ཡག་པོ་ཛོན་བྱེད་ཤི་ད། ཉི་མ་ང་ཚོ་སི་ཊོར་ལ་ལས་ཀ་ཉི་མ་ང་ཚོ་ཚོང་ཁང་ལས་ཀ་བྱེད་ཛོན་བྱེད་ལ་དེ་ལྟ་ཡོད་ཤི་ན་ཚོ་ཛོན་བྱེད་དེ་གས་ཚ་བོ་པེ། ཚོང་ཁང་ཅ་ལག་ཉོ་ངེས་ནོ་ཡ་དེ་འདྲ་རེད་ཤི། ཚོང་ཁང་is very tip top tip top རེད་ཤི། ང་ཚོ་ཌོ་ལོ་སི་པེ་ཉོ་ལ་ས་ནང་ཌོ་ལོ་སི་པེ་ཤི་མ་ཤི་དེ། སལ་ཝར་ཀ་མིས་དེ་པུ་ར་ཉོ་ཚོ། གང་གི་འདུག་ཨ་ནི་ཞོགས་ཀའི་བྷྲེག་ཕ་སི། ད་ང་ཚོ་བེ་ལ་ཝི་སའུཐ་ཨིན་ཌི་ཡན་ར་ནི་སའུཐ་ཨིན་ཌི་ཡན་གི་ཁ་ལག་ཅིག་ཟེ་ག་ལེ་ཟེ་ག་ཨིན་ཇོའི་བྱེད་འོ་དེ་རྟག་པར་མི་ག་ཅིག་ཟ་ཁང་ང་ཅིག་ཌེ་ཀོ་རེ་ཤན་དགོས་ཟེར་ཏེ། ཁོ་འདི་ཏེ་ཤི། ད་ཞྭ་མོ་ད་པི་སར་གི་ལེ། ཧལ་ཝ་པུ་རི། ཧལ་ཝ་པུ་རི་ཟེར་གི། ཁ་ཅིས་ཁ་ཅིས། ཁ་ཅིས། མོ་ར་ངའི་ག་ཅི། དགེ་ལེགས་ག་ཅི་ཆོ་ལེ་བ་ཐོ་རེ། ཟ་དེ་འགྲོ་རེད། རི་ཛར་ཝེ་ཤན་བྱེད་དགོས་འདུག་ལེ་ལོ་མི་འདུག་ལེ་རི་ཛར་ཝེ་ཤན། འདི་ག་རེ་བཀབ་སྟེ་འདུག་ཆ་ཤས་ག་རེ་མེད་པའི་གཏམ་ལ་ནི། ག་འདི་དོ། ཡག་པོ་དེ། ཁོ་འདི་ཟེར། འདི་ལྟར་ཕི་ནི་ཤིང་གཏོང་ར་ནི་ད། འདི་མ་ལམ་དུ་ག་ལ་ཀོན་ཊི་ཊི་ཏག་ཏག་ང་མེ་ཌམ་ལགས་ཀྱིས་ད་ང་ཚོ་ཌེ་ཛར་ཊི་ཊ། དེ་ལས་ཞིབ་ལྟ་བྱོས། ཁ་ལག་དཔེ་ཡག་པོ་ཁ་ལག་ཡོད་ཡག་པོ། Happy birthday to me. Yeah. ང་རང་གདོང་པ་གཅིག་སྟོན་ར་མ་ཟ། ཨ་ཅེ་ན་ན་ང་ཀེམ་ར་མེན་མེན་དུ་ཞུ་ཞུ། ང་ཚོ་ས་ས་ཡིན། Ready to go. ཁ་ལག་ཡ་ཞིམ་པོ། ཀོན་ཊི་ཊི་ཏག་ཏག་ང་། ཨན་འདི་སའིཌ་དེ་བར་རེད། ཁོང་ཚོ་བར། ཨ་རི་ལ་ last dinner with ཀུན་བཟང་བདེ་ཆེན། ཨེ་ཐུག་མ་རེད་ལེ། མ་ལ་མ་ཁེ། ད་ལཱསྚ་ད་ལོ་ག་ཚོད་མཇལ་ཐུབ་ཡ་རེད་ལོ། ལོ་གཅིག་མཇལ་ཐུབ་ཡ་རེད། ལོ་10་རྗེས་ལ་རོ་མཇལ་ཐུབ་ཡ་རེད། I'll see you in Canada. Canada next summer ཐུག་ཡ་ལ་སྐད། ད་ཚ་དགེ་ལེགས། སྐྱིད་པོ་བྱུང་སོང་། ཚེས་9་དང་ཕྱེད་ཀ་ནིའུ་ཡོག་འདི་ད་འདོད་བྷ་རའིཊ་རེད། Bright and fun. ཀལ་གྷ་རི་ཆུ་ཚོད་9་དང་ཕྱེད་ཀ་10་པ་ལ་ར་everything is dark རེད་ད། dark། ད་གྲང་མོ་འདུག་ནང་ལོགས་ལ་ཚ་བོ་ཚ་བོ་བསྡད་ཡིན། ད་རེས་ཡིད་མ་ཆེས་ང་ཨ་རག་བཏུང་ཤིག་དཀོན་མཆོག་གསུམ་ང་ར་ཟིག་ག་རེ་མོ་ཧི་ཏོ་ལབ་དེ་ག་རེ། Virgin Mojito. Virgin Mojito ནང་ཨ་རག་ཡོད། དཀོན་མཆོག་གསུམ་ཧ་ཡི་གོ་མ་སི། ཨོ་ཡ། ཇུ་མ་ང་མི་ནང་འགྲོ་མུ་པེ་ན་ཨ་རག་བཏུང་མི་འདུག་བཏུང་མི་འདུག་ལབ་ཀྱི་འདུག་ར། ཇུ་མ་ང་ལ་འོ་དེ་ཟོན་བལྟས་ལེར་ཨ་རག་ཡིན་མིན་ཧ་ཡི་གོ་མ་སི། Red Mango. མིན་འགྲོ་ད་ཏམ་ལ་སི་ཊི་ཀར་ག་འདི་གོ་ར་སྙིང་རྗེ་རེ་བཟོ་ཤེས་ཐུབ་པོལ་འདི་གོ་ར་ཁ་ལར་ཕུལ་སོང་ད། ད་ཀེམ་ར་ནང་ལ་ང་ཞེ་དྲག་ཞེ་དྲག་ཐིག་མ་ད་སི་ལེ། ས་ཆ་དང་ངའི་སྒང་ལ་འགྲོ་བའི་གི་ང་རང་གི་ཁྱོ་ག་ཨ་ཅག་ཨ་ཅག་ཁྱོ་ག་ཨ་ནི་སྤུ་གུ་ལགས་ཁོ་རང་ཚོ་ཞི་ཀེམ་ར་ནང་ལ་འཛུལ་དུས་རེད། སེན་ཊར་པཱག་ཆ་ཅིག་ཉོ། སེན་ཊར་པཱག་གི་ལྟད་མོ་ལྟ་དེ་དེ་ནས་མ་ཁོ་ཚོ་ཇི་ཏིར་སི་ཀི་བཏང་ས། ཨུ་ཇི། ཨུ་ཇི་མོ་ཀུ་ཀི་ཟ་དེ། ཨུ་ཇི་ག་ཟ་གེ། ཨོ་ཁེ། ཀུ་ཀི་ཟ་གེ། ཨུ་ཇི་ཀུ་ཀི་གོ། ཨུ་ཇི་ཀུ་ཀི་མི་འདུག་ཨ་གོ། ཨ་ཀུ་ཀི་དེ་ད། ཨ་མ་ཀུ་ཀི་དེ་ད། ཨ་མ་ཏྲེ་གེ། ཨ་མ་ཨ། ནོ་དེ་མེ། ཨོ་ཁེ། འདི་གོ་ལ་ཁོང་ཚོ་སི་ཀི་བཏང་བསྡད་འདུག་ད། ཨ་ཡི་ཌོན་བྱེད་དུ་གས་ཤིག་ཕ་གི་འདི་ནང་སྐད་རྒྱག་ན་ཨི་ཁོ་གོ་ད་འོན་ཅིག་ཅོ་ཕ་གི་ནང་གནམ་བདག་དང་ཅོ། ཌོ་ནལ་ཊམ། སྡོང་པོ་སྡོང་པོ་དང་། འགྲོ་དེ་འགྲོ་དེ། ཊམ་གྱི་བིལ་ཌིང་དེ་དང་དེ་ལ་དེ་ཌོ་ནལ་ཊམ་འགྲོ་གཅིག་གཅིག་སི་ཊ་རེ་ཕིག་ཁོལ་ཚོ་ཆུ་ཟིང་ཡོད་ཚོགས་འདུག་གི། Yeah, Trump, come here, Trump. ཊམ་ཡ་མེད་ཤག་ཀྱ་ཀྱ་ཅིག་རུ་ཨོ་ཀྱ་ཀྱ་ཅིག་ཁོ་པི་ཤ་ལོང་གོ་རུ། ཨོ་ང་ཚང་མ་ཡུ་ནི་ཀློ་སླེབས་ད། ཅོ་ཅོ་ག་རེ་ཡུ་ནི་ཀློ་དེ་ཞུ་ཡག་པོ་རེད། Baby is sleeping. ཨུ་རྒྱན་ད་ཀིའུ་པེ་ཉ་དེ་འཕྲོ་སོ་དེ། ང་དེ་དང་པོ་དེ་ཧོ་ལི་སི་ཊར་ལ་ཉོས་ཡིན་དེ་ད་རིང་གྱོན་ཡིན་པ། དེ་ལ་ཧོ་ལི་སི་ཊར། ཧོ་ལི་སི་ཊར་ཁོ་ནང་ལོགས་འདི་ཉོ་ར། ཞྭ་མོ་ཞྭ་མོ་དེ་སྒོར་མོ་150་སྤྲད་ཡིན་པ། ཨ་རི་ཌོ་ལར། གསེར་ཏོ་ལ་གཅིག་ནི་སྒོར་མོ་1000། གསེར་ཏོ་ལ། སྒོར་མོ་1000། ཨ་ཡ། ད་དེ་ད་དེ་སྒོར་མོ་29། 29.90། སྐད་གྲགས་ཆེན་པོ་དེ་སླེབས་སོང་ལེ། ན་ནིང་ལོ་འགྲོ་མེད་འཚང་ཁ་ཡོད་དོ། ད་རིང་ཨོ་ནོར་མལ་རེད། ད་ཁྱེད་ཚོ་དེ་པར་རྒྱག་འགྲོ་ཡིན་དོ་ད་རིང་། ཁོ་ཚོ་ཀོ་རི་ཡན་ཆེ་དྲགས་འདུག་བྷེ་ལེག་ཕིང་གི་ཆེ་དྲགས་འདུག་ནིའུ་ཡོག་གི་ཅིག་རྙིང་མ་གི་ཆོས་བཟོ་ཞིག་མཇལ་ག་སླེབས་ཡིན་པ། ད་ཕལ་ཆེར་འདི་ཡིན་ས་རེད། ད་རིང་ཏག་ཏག་འོ་ར་ཚེས་པ་10་ཁེལ་དེ་ད། ཧོ་ནང་འདི་རྩ་ལ་ཡོད་ས་རྩ་ཅིག་ད་མི་འདུག་འདུག་ཡོད་སོ་འདུག་ཡང་ཕར་ཁོ་ར་ཞུ། ལོག་བཏང་། ཆོས་བཟོ་དར་ཆ་ཡོད་ལྟ་ཡ་ལ། དར་ཆ་ཅིག་ལ་བཏང་། ཆོས་བཟོ་འདིར་སོ་རི་ས་ད་ཅི་དེ་མི་ནང་། ཆོས་བཟོ། སེང་གེ། སེང་གེ་མ་འོམ་ཏེ། མ་མམ་ཏེ། སེང་གེ་ལ་མ་མམ་ཏེ་ལེ། སེང་གེ་ཨ་ཅི་སོ་མ་མམ་ཏེ། སེང་གེ་དེ་ཨ་ཅི་དེ་ཁ་དེ་ལུ་ཤི། སེང་གེ་དེ་ལུ་ཨ་ཅི་སོ་མ་མམ་ཏེ་ཤི། ཨབ་ཆུ་གུ་རེ། ཨོ་ཁེ་དེ་ཤོ་ཨ་མ་ལག་པ་ཆུ་ལག་པ་ལག་པ་ལག་པ་ཆུ་དེ་ཤོ། ཨོ་ཁེ་ད་མོ་སེང་གེ་ལ་ཁ་ལག་སྤྲད་ཡིན་ས། ད་ད་ཨབ་ཆུ། ད་སྤྲད་མགྱོགས་པོ་སྤྲད། ཨོ་ཡེ། མི་འདུག་ཕ་གི་སྤྲད་ཕ་གི་སེང་གེ་དེ་སྤྲད་ཕ་གི་སེང་གེ་དེ། ཨ་ཕ་ཨབ་ཆུ་ད་སེང་གེ་ཨ་མམ་སྤྲད་ཡིན། དཔལ་ཡུལ་ལ་ཅི་རེད། རྙིང་མ་དཔལ་ཡུལ་Dharma Center Buddhist Studies and Meditations New York རྙིང་མ་དཔལ་ཡུལ་ཆོས་ཚོགས། ཨོ་ཅེ་རི་གིར་ཙམ་མ། ཕྱག་འཚལ་ཁ་ཅིག་དང་། དཔལ་ནཱ་རིན་པོ་ཆེ་དགོན་པ་ཡི་ཆོས་ཚོགས། ནིའུ་ཡོག་གི་དཔལ་ཡུལ་གི་ཆོས་ཚོགས་མཇལ་ཚར་ཡིན། དགེ་བཤེས་ལགས་མཉམ་དུ་སྐད་ཆ་ཞུས་བྱས་ཇ་ཞིག་བཏུང་། ད་ལོག་འགྲོ་ཡིན།